ཝ་ཤིང་ཊོན་ནས་Voice of America ཨ་རི་རླུང་འཕྲིན་ཁང་གི་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། གཟའ་པ་སངས་དགོང་མོའི་ཀུན་གླེང་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་ཚན་པ་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་ལས་རིམ་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་སྨོན་ལམ་དུ་དབུ་བཞུགས་མཛད་པ་དང་། ཆོས་བརྒྱུད་རིས་སུ་མེད་པའི་སློབ་མ་རྣམས་ལ་འཇིགས་བྱེད་ཀྱི་བཀའ་དབང་བསྩལ་ཡོད། ཟླ་བ་རྗེས་མར་ལྷོ་ཀོ་རི་ཡར་དགུན་ཁའི་ཨོ་ལིམ་པིག་རྩེད་མོའི་འགྲན་བསྡུར་ནང་བྱང་ཀོ་རི་ཡའི་ལུས་རྩལ་པས་ཆ་ཤས་ལེན་རྒྱུ་ཡིན་པའི་སྐོར། བདུན་ཕྲག་འདིར་སྲིད་འཛིན་ཁྲོམ་གྱིས་འཛིན་པའི་གཞུང་འཛིན་ཚུགས་ཏེ་ལོ་གཅིག་འཁོར་ཡོད་པའི་སྐོར། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལྷན་ཁང་གིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཞེས་པའི་ཁེ་ལས་ཚན་པ་བཙུགས་པའི་ཁྱབ་བསྒྲགས་བྱས་པའི་སྐོར་དང་། བོད་ཀྱི་དཔེ་མཛོད་ཁང་དང་མངའ་སྡེ་ཧི་མ་ཅལ་དབུས་གཙུག་ལག་སློབ་གཉེར་ཁང་དབར་མཉམ་ལས་གྲོས་མཐུན་བཞག་པ་སོགས་གནས་ཚུལ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། སྤྱི་ཟླ་དང་པོའི་ཚེས་17་གཟའ་ལྷག་པའི་ཉིན་གནས་མཆོག་རྡོ་རྗེ་གདན་དུ་རྙིང་མའི་སྨོན་ལམ་སྐབས་29་པའི་ཉིན་དང་པོར་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་མཛད་པ་དང་དུས་མཚུངས། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། དེ་ནས་ཁ་སང་དང་དེ་རིང་ཉིན་གཉིས་ཀྱི་རིང་འཇིགས་བྱེད་ལྷ་13་པའི་བཀའ་དབང་བསྩལ་ཡོད་པ་རེད། སྔ་འགྱུར་རྙིང་མའི་སྨོན་ལམ་གོ་སྒྲིག་ཚོགས་ཆུང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་དྲུང་དུ་འཚོགས་པའི་སྨོན་ལམ་དུ་༧གོང་ས་མཆོག་དབུས་པའི་དགའ་ལྡན་ཁྲི་རིན་པོ་ཆེ་དང་ཤར་བྱང་གི་ཆོས་རྗེ་རྣམ་པ། སྔ་འགྱུར་རྙིང་མའི་ཁྲི་འཛིན་ཀཿཐོག་དགེ་རྩ་རིན་པོ་ཆེ་མཆོག་དང་རྙིང་མའི་གདན་ས་རྣམ་གྲོལ་གླིང་དང་སྨིན་གྲོལ་གླིང་སོགས་རྒྱ་གར་དང་བལ་ཡུལ་གྱི་དགོན་སྡེ་ཁག་ནས་ཕེབས་པའི་བླ་སྤྲུལ་རྣམ་པ་དབུས་པའི་སེར་མོ་བ་དང་སྐྱ་བོའི་དད་ལྡན་པ་སྟོང་ཕྲག་མང་པོས་སངས་རྒྱས་ཀྱི་བསྟན་པ་སྤྱི་དང་འགྲོ་བའི་བདེ་དོན། འཛམ་གླིང་ཞི་བདེའི་ཆེད་སྨོན་ལམ་གསུངས་འདུག་བྱང་ཆུབ་མཆོད་རྟེན་གྱི་དྲུང་དུ་༧གོང་ས་སྐུ་ཕྲེང་14་པ་མཆོག་དབུ་བཞུགས་ཀྱིས་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་བཀའ་དྲིན་རྗེས་དྲན་ཞུས་རྗེས། མཆོད་འབུལ་སྨོན་ལམ་རྒྱ་ཆེན་པོ་འཚོགས་པ་འདི་ནི་སྔ་འགྱུར་རྙིང་མའི་སྨོན་ལམ་གོ་སྒྲིག་ཚོགས་ཆུང་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་གཉིས་ནས་གོ་སྒྲིག་ཞུས་པ་ཡིན་འདུག་རྡོ་རྗེ་གདན་དུ་རྙིང་མའི་སྨོན་ལམ་དང་དགེ་ལུགས་སྨོན་ལམ་འཚོགས་བཞིན་ཡོད་པ་དང་། སྤྱིར་ལོ་ལྟར་བཙན་བྱོལ་དུ་བོད་ཀྱི་ཆོས་བརྒྱུད་ཁག་གི་སྨོན་ལམ་རྣམས་ནང་པའི་གནས་ཆེན་ཁག་ཏུ་འཚོགས་སྲོལ་ཡོད་པ་རེད། ༸གོང་ས་མཆོག་གིས་ཆོས་ཕྱོགས་ཀྱི་མཛད་འཕྲིན་བསྐྱངས་པའི་བརྙན་པར་རྣམས་དགའ་ལྡན་ཕོ་བྲང་ཡིག་ཚང་གི་བརྙན་པར་སྡེ་ཚན་གྱིས་གནང་བ་རེད། རྡོ་རྗེ་གདན་གྱི་དུས་འཁོར་ཐང་ནས་༸གོང་ས་མཆོག་གིས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་རིས་སུ་མེད་པའི་བླ་སྤྲུལ་མཁན་པོ་དགེ་བཤེས་གཙོས་པའི་སེར་མོ་བ་དང་སྐྱ་བོའི་དད་ལྡན་པ་སྟོང་ཕྲག་ལ་ཕྱི་ཚེས་18་དང་19་གཉིས་ལ་འཇིགས་བྱེད་ལྷ་13་པའི་བཀའ་དབང་བསྩལ་ཡོད་པ་རེད། གཟའ་ཕུར་བུའི་ཉིན་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་འདོན་པའི་ཆོས་རའི་ནང་༸གོང་ས་མཆོག་ཆིབས་བསྒྱུར་གྱི་བཞུགས་ཁྲིའི་སྟེང་ནས་སློབ་མ་རྣམས་ལ་ཕྱག་རྒྱ་དང་འཛུམ་མདངས་ཀྱིས་བསུས་ཤིང་། ༸གོང་ས་མཆོག་གིས་གནས་ཁྱད་པར་ཅན་དུ་དབང་རྩོད་རྒྱུ་དང་ལྷག་པར་དུ་ས་དགེ་བཀའ་རྙིང་རིས་སུ་མེད་པའི་སློབ་མ་རྣམས་ཕེབས་པ་ནི་གལ་ཆེན་གཟིགས་པ་དང་། ཆོས་བརྒྱུད་ཕན་ཚུན་ལ་གུས་ཞབས་དང་དང་བ་དགོས་པའི་སྐོར་ལམ་སྟོན་མཛད་འདུག། སློབ་མ་ཆ་བཞག་ནས་རྡོ་རྗེ་སློབ་མ་ཆ་བཞག་ནས་ད་གང་ལྟར་ས་དགེ་བཀའ་རྙིང་གི་རིས་སུ་མ་ཆད་པའི་ད་མི་བླ་མ་སྤྲུལ་སྐུ་དེ་འདྲས་ད་འཛོམས་བྱས་ཡོད་རེད་ད་རེད། དེའི་གནད་འགག་རུ་མཐོང་གི། ང་རང་ཚོ་དེ་སྔ་བོད་ལ་ས་ཁུག་ལུང་ཁུག་ནང་ལོགས་ལ་ཡ་ཞྭ་མོའི་ཚོས་གཞི་དང་ཞྭ་མོའི་བཟོ་ལྟ་མི་འདྲ་དེ་འདྲའི་ཐོག་ནས་ང་ཚོ་ཅི་ཅི་ཡིན་ང་ཚོ་ཅི་ཅི་ཡིན་ཅེས་བཤད་བསྡད་ཡ་ཅིག་དེ་ཡིན་དེ་བསམ་བློ་སྦུ་སུབ་དོག་དྲགས། ཁབ་སུག་གི་ད་སོ་སོའི་ཅིག་དགོན་པ་ཡིན་ནའི་འདྲ་བླ་མ་ཡིན་ནའི་འདྲ་དེའི་ཅིག་ད་སློབ་མ་དང་ཅིག་ཆོས་གཞིས་ཀྱི་མི་ཚོ་ཨ་ནི་ཞོག་ཐོག་གི་ནི་ང་ཚོའི་ཅིག་དང་ང་ཚོའི་ཅིག་ང་ཚོའི་ཅིག་བཤད་བསྡད་ཡ་ཅིག་དེའི་དེ་ག་ད་ལུང་པ་ལུང་ཁུག་ནང་ལ་ཡ་ནི་བསམ་བློ་ཆུང་ཆུང་བཏང་བྱས་བསྡད་པ་རེད། ད་རེས་ཁ་སང་དུས་ཚོད་ལ་ང་ཚོ་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལ་ད་མཐུན་པོ་བྱེད་ཡག་གི་དེ་འདྲ་ཅིག་གི་ད་ང་ཚོ་དུས་ཚོད་ཅིག་སླེབས་བསྡད་ཡོད་རེད་ལ། ཆོས་ལུགས་མཐུན་པོ་བྱེད་དགོས་ཡག་ཅིག་རེད། དབང་གི་སྟ་གོན་བསྩལ་བ་དང་དེའི་རྗེས་སུ་སློབ་མས་བླ་མ་རྡོ་རྗེ་འཆང་ལ་མཎྜལ་བསྡུས་པ་ཞིག་ཕུལ་ཡོད་པ་རེད། འདི་ལོ་རྒྱ་གར་དང་བལ་ཡུལ་དུ་བོད་ནས་གནས་སྐོར་བ་དང་ཆོས་ཞུ་བ་འབྱོར་ཡོད་ཀྱང་། ཉེ་ཆར་གནས་ཚུལ་ཐོན་གསལ་ལ་གཞིགས་ན། བོད་ཁམས་ཕྱོགས་དཀར་མཛེས་ཁུལ་གྱི་རྫོང་ཁག་རྟའུ་དང་ལི་ཐང་གི་ས་གནས་གཞུང་གི་ཆོས་ཞུ་བ་རྣམས་རང་གནས་སུ་མགྱོགས་པོ་ལོག་དགོས་པའི་བཀའ་བཏང་ཡོད་པ་དང་། བཀའ་ལ་མི་བརྩི་ན་དཀའ་ངལ་འཕྲད་རྒྱུའི་ཉེན་བརྡ་བཏང་ཡོད་འདུག། རིང་མིན་ལྷོ་ཀོ་རི་ཡར་རྒྱལ་སྤྱིའི་དགུན་ཁའི་ཨོ་ལིམ་པིག་རྩེད་མོའི་འགྲན་བསྡུར་ནང་བྱང་ཀོ་རི་ཡའི་ལུས་རྩལ་པས་ཆ་ཤས་ལེན་རྒྱུ་ཡིན་པ་དང་། དེ་ལ་ལྷོ་ཀོ་རི་ཡའི་མི་མང་གི་རྒྱབ་སྐྱོར་ཆེན་པོ་ཐོབ་ཡོད་པ་དང་། ལྷོ་ཀོ་རི་ཡའི་འགོ་ཁྲིད་ཀྱིས་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགྲན་བསྡུར་ནང་རུ་ཁག་གཅིག་བྱས་ཏེ་འཛུལ་ཞུགས་བྱས་ན་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཆགས་རྒྱུ་རེད་ཅེས་གསུངས་པའི་གནས་ཚུལ་ཞིབ་ཕྲ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རིང་མིན་ཟླ་བ་རྗེས་མ་ལྷོ་ཀོ་རི་ཡའི་ནང་སྤྱི་ལོ་2018་ལོའི་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་ལུས་རྩལ་འགྲན་བསྡུར་འཚོགས་རྒྱུའི་ནང་བྱང་ཀོ་རི་ཡའི་ལུས་རྩལ་པ་འགྲན་བསྡུར་གྱི་ནང་ཞུགས་རྒྱུའི་ཐད་ལྷོ་ཀོ་རི་ཡའི་མི་མང་གི་བསམ་ཚུལ་བསྡུ་ལེན་བྱེད་སྐབས། མི་མང་80%་ལྷག་གིས་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་སྟོན་གྱི་ཡོད་ན་ཡང་། ལྷོ་བྱང་གཉིས་ཀྱི་ལུས་རྩལ་བ་ཟུང་འབྲེལ་གྱི་ཐོག་ཨོ་ལིམ་པིག་འགྲན་བསྡུར་ནང་ཞུགས་རྒྱུར། མི་མང་70%་ཙམ་གྱིས་མོས་མཐུན་མེད་པའི་རྣམ་འགྱུར་སྟོན་གྱི་ཡོད་འདུག། 저는 사실 별로 그렇게 좋게 보이진 않는 것 같아요. ངས་བྱས་ན། བྱང་ཀོ་རི་ཡའི་ལུས་རྩལ་བ་ང་ཚོའི་ལུས་རྩལ་རུ་ཁག་དང་མཉམ་དུ་འགྲན་བསྡུར་གྱི་ནང་ཞུགས་རྒྱུའི་བསམ་བློ་དེ་ནི་ཡག་པོ་ཞིག་མ་རེད། འདི་ལྟར་བྱས་པ་ཡིན་ན། དེ་ནི་ལུས་རྩལ་གྱི་ཁོར་ཡུག་མ་ཡིན་པར་སྲིད་དོན་གྱི་ཁོར་ཡུག་ཅིག་ཏུ་འགྱུར་གྱི་རེད། བྱང་ཀོ་རི་ཡའི་བུད་མེད་ཀྱི་འཁྱགས་རྩེད་སྤོ་ལོའི་རུ་ཁག་ཨོ་ལིམ་པིག་གི་འགྲན་བསྡུར་གྱི་སྐབས་ལྷོ་ཀོ་རི་ཡའི་རུ་ཁག་མཉམ་དུ་མཉམ་ཞུགས་བྱ་རྒྱུའི་ཐག་གཅོད་བྱས་ཡོད་པ་དང་། ལྷོ་ཀོ་རི་ཡའི་རུ་ཁག་ནི་འགྲན་བསྡུར་ནང་ཞུགས་རྒྱུའི་ཆུ་ཚད་ལྡན་པ་ཞིག་ཏུ་གྱུར་ཟིན་ཡོད་པར་བརྟེན། ལུས་རྩལ་བ་མང་པོས་བྱང་ཀོ་རི་ཡའི་ལུས་རྩལ་བ་རྒྱལ་སྤྱིའི་རྩེད་འགྲན་ཆེན་པོ་འདི་འདྲ་ཞིག་གི་ནང་གློ་བུར་དུ་ཞུགས་འཇུག་རྒྱུ་དེ་ནི་དྲང་པོ་ཞིག་ཆགས་ཀྱི་ཡོད་མ་རེད། རྩེད་འགྲན་དེ་འདྲ་ཞིག་གི་ནང་ཞུགས་རྒྱུར། དཀའ་ལས་མང་པོ་མ་བརྒྱབ་པར་ཞུགས་ཐུབ་ཡ་མེད་པ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་འདུག། དེ་ཡང་ལྷོ་ཀོ་རི་ཡའི་བུད་མེད་ཀྱི་འཁྱགས་རྩེད་སྤོ་ལོའི་རུ་ཁག་གི་སློབ་ཁྲིད་པ་ས་ར་མ་རི་ཡིས། And adding somebody in so close to the Olympics, it's a little bit dangerous. དགུན་དུས་ཀྱི་རྒྱལ་སྤྱིའི་ཨོ་ལིམ་པིག་འགྲན་བསྡུར་འགོ་འཛུགས་བྱེད་ལ་ཉེ་བའི་སྐབས་འདིར། ང་ཚོའི་རུ་ཁག་གི་ནང་རུ་ཁག་གཞན་གྱི་མི་སྣ་འཇུག་རྒྱུ་དེ་ནི་ཉེན་ཚབས་ཤིན་ཏུ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། གང་ཡིན་ཞེ་ན། ང་ཚོའི་བུད་མེད་དེ་དག་ནི་སྦྱོང་བརྡར་མཉམ་དུ་བྱས་ནས་རྒྱུན་རིང་འགྲོ་གི་ཡོད་པ་དང་། ཁོང་ཚོའི་དབར་ག་རེ་བྱེད་དགོས་པ་གཅིག་གིས་གཅིག་ལ་ཤེས་རྟོགས་གསལ་པོ་ཡོད་པ་ཞིག་དང་མཚུངས་པོ་ཞིག་ཀྱང་ཆགས་ཡོད་རེད། ཡིན་ན་ཡང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇོན་ཨི་ཡི་ངོས་ནས་བརྗོད་ན། དགུན་དུས་ཀྱི་རྒྱལ་སྤྱིའི་ཨོ་ལིམ་པིག་འགྲན་བསྡུར་དེ་ནི། ཀོ་རི་ཡ་ཕྱེད་གླིང་ནང་གི་ཞི་བདེར་སྐུལ་འདེད་དང་། མཐར་ས་ཁུལ་དེ་བཞིན་རྡུལ་ཕྲན་མཚོན་ཆའི་ཉེན་ཚབས་མེད་པའི་ས་ཁུལ་ཞིག་ཏུ་བསྐྲུན་ཐུབ་རྒྱུའི་རེ་བ་ཆེན་པོ་ཡོད་པ་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་རེད། 남과 북이 함께 하나의 팀을 만들어서 함께 경기에 임한다면 저는 그 모습 자체가 ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ལུས་རྩལ་བ་མཉམ་རུབ་ཐོག་གི་རུ་ཁག་ཅིག་འཛུགས་ནས། རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་ལུས་རྩལ་འགྲན་བསྡུར་དེའི་ནང་ཞུགས་ཐུབ་པ་ཡིན་ན། དེ་ནི་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་རྩེད་འགྲན་ཞིག་ཏུ་འགྱུར་རྒྱུ་རེད་ཅེས་གསུངས་ཡོད་འདུག། 앞으로 남북 관계를 잘 풀어나갈 수 있는 아주 좋은 출발도 될 것입니다. རིང་མིན་ཟླ་བ་རྗེས་མའི་ཚེས་9་ཉིན་ལྷོ་ཀོ་རི་ཡའི་ནང་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་ལུས་རྩལ་འགྲན་བསྡུར་འགོ་འཛུགས་མཛད་སྒོའི་སྐབས། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ལུས་རྩལ་བ་རྣམས་ནི། དམིགས་བསལ་གྱི་ཀོ་རི་ཡ་མཉམ་འབྲེལ་གྱི་དར་ཆ་ཞིག་གི་འོག་རུ་སྒྲིག་བཏང་ནས་བསྐྱོད་རྒྱུ་ཡིན་པ་དང་། བྱང་ཀོ་རི་ཡའི་རོལ་ཆ་རུ་ཁག་རོལ་ཆ་བ་ཤིན་ཏུ་མང་བ་ཐེ་བའི་སྐུ་ཚབ་མི་མང་པོ་ཡོད་པ་ཞིག་ཀྱང་ལྷོ་ཀོ་རི་ཡའི་ནང་མངགས་གཏོང་བྱ་རྒྱུ་ཡིན་འདུག། བདུན་ཕྲག་འདིར་སྐུ་ཞབས་ཊྲམཕ་གྱིས་གཞུང་འཛིན་སྣེ་ཁྲིད་དེ་ལོ་ངོ་གཅིག་འཁོར་བའི་མཚམས་སུ། ཨ་མི་རི་ཀའི་མི་མང་གིས་སྲིད་འཛིན་ལ་རྒྱབ་སྐྱོར་དང་ཆ་འཇོག་ཡག་པོ་མེད་ཀྱང་། གྲོང་གསེབ་མི་མང་གིས་སྲིད་འཛིན་ཊྲམཕ་ལ་རྒྱབ་སྐྱོར་འགྱུར་བ་མེད་པར་ཡོད་པའི་སྐོར། གཤམ་ལ་པད་མ་རྡོ་རྗེ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། མངའ་སྡེ་ཁ་ལི་ཧྥོར་ནི་ཡ་གི་བྱང་ཤར་ས་ཁུལ་གྱི་གྲོང་གསེབ་འདིར་2016་ལོའི་འོས་བསྡུའི་ནང་མི་གསུམ་རེའི་ཁྲོད་ཀྱི་གཅིག་གིས་ཌོ་ནལ་ཊྲམ་ཕུ་ལ་རྒྱབ་སྐྱོར་བྱས་ཡོད། ད་ལྟ་སྲིད་འཛིན་ལ་སྐྱོན་བརྗོད་བྱེད་ཚད་ཤུགས་ཆེ་རུ་འགྲོ་བཞིན་ཡོད་ན་ཡང་། ཇེ་ཧྥ་ཧེན་ཧྥེའོ་ནི་མུ་མཐུད་དུ་ཁོང་གི་ཕྱོགས་སུ་ལངས་ཡོད། I think Trump's doing a fantastic job. And ངས་བལྟས་ན་ཊྲམ་ཕུ་ཡིས་ལས་ཀ་ཡག་པོ་བྱེད་ཀྱི་ཡོད། ངས་ཁོང་གི་བྱེད་སྟངས་ལ་དགའ་བསུ་བྱེད། ངས་བལྟས་ན་སྐབས་འདིར་འགྱོད་པ་སྐྱེ་མཁན་ཉུང་ཤས་ཤིག་ལས་མེད་ཟེར། དཔལ་འབྱོར་འཕེལ་ཚད་དལ་བ་དང་སྤྱི་ཚོགས་ཞབས་ཕྱིའི་ལས་དོན་དལ་དྲགས་པས་མི་མང་པོར་ཁོང་ཁྲོ་སློང་། དེ་སྔོན་ཧ་ཅང་དར་བའི་ཤིང་གཅོད་བཟོ་གྲྭ་འདི་ལོ་10་ཐམ་པའི་སྔོན་སྒོ་བརྒྱབ་པ་རེད། རྒྱང་སྒྲོག་གི་ནང་ཊྲམ་ཕུ་གིས་སྐོར་ནས་འདི་ལྟར་བཤད། His message was, "Hey, we're going to take care of the little guy." I'm concerned. ཁོང་གིས་མི་ཉམ་ཆུང་རྣམས་ལ་བདག་སྐྱོང་བྱ་རྒྱུ་ཡིན་ཞེས་ཁས་ལེན་བྱས་པ་དེ་མི་མང་པོའི་སེམས་ལ་འཇགས་ཡོད། དེ་ནི་ང་དང་ང་འདྲ་བའི་གྲོང་གསེབ་ཏུ་སྡོད་མཁན་དང་རང་གནས་སྡོད་རེས་མི་རྣམས་ཀྱི་རྒྱུད་ལ་འཇགས་ཡོད་ཟེར། རྫོང་འདི་ནི་རི་ཆུ་དང་མཚེའུ་མང་ལ། རྒྱ་ཁྱོན་ལ་སྤྱི་ལེ་གྲུ་བཞི་མ་12000་དང་། མི་འབོར་31000། དེ་ལས་9000་ནི་བཙོན་ཁང་གསུམ་དུ་ཡོད་པའི་བཙོན་པ་ཡིན། ལས་ཀ་བ་ལས་60%་ནི་སྲིད་གཞུང་གི་ལས་ཀ་བ་ཡིན་པ་དང་། ས་ཁུལ་གྱི་60%་ནི་དབུས་ཁོར་ཡུག་སྡེ་ཚན་སོགས་ལ་དབང་བ་རེད། ས་ཆའི་བདག་དབང་ཐད་མི་མང་པོར་བསམ་འཆར་ཡོད། 100% redneck. 100%་བོ་མི་དཀར་པོ་མཁྲེགས་འཛིན་པ་རེད། ཆོས་དད་ཅན་རྐྱང་རྐྱང་ཡིན་ཟེར། འོས་ཤོག་འཕེན་མཁན་དག་ལས་ཕྱེད་ཀ་ཙམ་ནི་སྤྱི་འཐུས་ཚོགས་མི་ཡིན་པ་དང་། མི་ལྔ་རེའི་ནང་གི་གཅིག་ནི་དམངས་གཙོ་ཚོགས་མི་ཡིན། ལྔ་རེའི་ནང་གི་གཅིག་ནི་རང་རྐྱ་བ་ཡིན། ཁྲོམ་ཕུ་ལ་མི་དགའ་མཁན་ཀྱང་ཡོད་ཟེར། I'm really frustrated with it. I feel like he is working to ངས་བལྟས་ན་ཁོས་རྒྱལ་ཁབ་དཀྲུག་གི་ཡོད་པ་འདྲ། ངས་རྒྱལ་ཁབ་འདིའི་མ་འོངས་ལ་སེམས་ཁྲལ་བྱེད། ཁོང་གིས་དེ་ལྟར་བྱེད་ཀྱི་མེད་པ་འདྲ། དེ་ནི་ཁོང་གིས་སྲིད་གཞུང་གི་ལས་གནས་ཁག་ཏུ་མི་སྣ་བསྐོ་འཇོག་བྱེད་སྟངས་ལས་མཐོང་ཐུབ་ཟེར། ཁ་ཤས་ཤིག་གིས་ཁྲོམ་ཕུ་ཡིས་དེ་སྔོན་ཁས་ལེན་བྱས་པ་ནང་བཞིན་ཝ་ཤིང་ཏོན་གྱི་ཆབ་སྲིད་གཙང་མ་བཟོ་བཞིན་ཡོད་ཟེར། He's staying on point. ཁོས་ཁས་ལེན་བྱས་པ་ཇི་བཞིན་སྒྲུབ་བཞིན་འདུག་དལ་དྲགས་པར་མཐོང་ན་ཡང་དེ་ནི་ཁོང་ལ་རྒྱབ་སྐྱོར་ཆེན་པོ་མེད་པ་དེར་ལན། ཡིན་ན་ཡང་མི་མང་པོས་ཁོང་ལ་རྒྱབ་སྐྱོར་བྱེད། ངས་ཁོང་ལ་བསྐྱར་དུ་འོས་ཤོག་འཕེན་ངེས་ཡིན་ཟེར། ཕྱི་མི་གཞིས་ཆགས་དང་དཔྱ་ཁྲལ་བཅོས་བསྒྱུར། གཞུང་ས་སྒེར་བ་ལ་འཛུགས་སྐྲུན་ཆེད་སྤྲོད་པའི་ཐད་ཁོང་ལ་དགའ་མགུ་བྱེད། I wish he would stay off Twitter. ངས་ཁོང་གིས་ཊུ་ཝི་ཊར་འཕྲིན་ཐུང་གཏོང་རྒྱུ་མཚམས་འཇོག་རྒྱུའི་རེ་བ་བཅངས་ཡོད། མཚམས་ལན་རེར་བརྗོད་བྱ་དོར་བའི་བཟོ་ལྟ་ཡོང་གི་འདུག་ཡིན་ན་ཡང་ཁོང་གིས་སྒྲུབ་དགོས་པ་དག་སྒྲུབ་བཞིན་འདུག་ཟེར། གྲོང་ཁྱེར་དང་རྒྱལ་སའི་ནང་སྲིད་འཛིན་ལ་ལྟ་ཚུལ་ག་འདྲ་ཞིག་འཛིན་ཡང་། གྲོང་གསེབ་འདིའི་འོས་འཕེན་པ་རྣམས་ཀྱིས་ཁྲོམ་ཕུ་ཡིས་ཁས་ལེན་བྱས་པ་ནང་བཞིན་སྒྲུབ་བཞིན་པ་དང་། གྲོང་གསེབ་པ་ཚོས་ཀྱང་ཁོང་ལ་མུ་མཐུད་དུ་རྒྱབ་སྐྱོར་བྱེད་བཞིན་ཡོད། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལྷན་ཁང་གིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཞེས་པའི་ཁེ་ལས་ཚན་པ་བཙུགས་པའི་ཁྱབ་བསྒྲགས་བྱས་ཡོད་པ་དང་། བཙན་བྱོལ་དུ་ཚོང་ལས་ཆུང་ཁག་གཉེར་མཁན་གྱི་བོད་མི་ཚོར་བུ་ལོན་གཡར་རྒྱུའི་འཆར་གཞི་བསྒྲིགས་འདུག་གཟའ་ལྷག་པའི་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་སུ་ཁེ་ལས་དཔལ་འབྱོར་ཚན་པ་དབུ་འབྱེད་གནང་བའི་རྟེན་འབྲེལ་མཚོན་ཆེད། སྲིད་སྐྱོང་མཆོག་གིས་དཔལ་འབྱོར་སློབ་སྟོན་པ་དང་དཔལ་འབྱོར་བཀའ་བློན་འཆར་འགོད་འགན་འཛིན་བཅས་ལ་མཇལ་དར་ཕུལ་བ་དང་། དེའི་སྔོན་ལ་རྟེན་འབྲེལ་མཚོན་ཆེད་མཛད་སྒོ་སྟབས་བདེ་ཞིག་ཚོགས་ཏེ་ལས་གཞི་དེ་ཡོངས་བསྒྲགས་གནང་ཡོད་པ་རེད། དེ་རྗེས་གསར་འགོད་གསལ་བསྒྲགས་སྐབས་སྲིད་སྐྱོང་དབུས་པའི་དཔལ་འབྱོར་ལྷན་ཁང་གི་བཀའ་བློན་དང་དྲུང་ཆེ། འཆར་འགོད་འགན་འཛིན། སློབ་སྟོན་པ། དཔལ་འབྱོར་མཁས་པ་ཨ་ལོག་པྲ་སཱད་ལྷན་ཞུགས་གནང་བའི་ཐོག་གསར་འགོད་པར་ལས་གཞི་ཁག་གི་སྐོར་ལ་རིམ་པར་གསུངས་ཡོད། འཆར་འགོད་འགན་འཛིན་དཀོན་མཆོག་བརྩོན་འགྲུས་ལགས་ཀྱིས། སྤྱི་ཚོགས་ནང་ནོར་སྲིད་ཀྱི་ཤེས་བྱ་གལ་ཆེན་པོ་ཆགས་ཡོད་པ་དང་། ད་ཆ་དཔལ་འབྱོར་ཚན་པ་བཙུགས་ཟིན་པའི་སྐོར་འདི་ལྟར་གསུངས་ཡོད། ད་ད་ལྟ་ལས་རིམ་ཆེན་པོ་ཁ་ཤས་ཅིག་ཡོད་རེད། དེའི་ནང་ལོགས་ནས་ད་གོམ་སྟབས་དང་པོ་ཟེར་ན་ལས་རིམ་ཁྲིམས་ཐོག་གི་ཐོག་ནས་དཔལ་འབྱོར་ཞབས་ཞུའི་ཚན་པ་བཙུགས་རྒྱུ་གི་ད་ལས་རིམ་དང་པོ་དེ་ད་རེས་ང་ཚོ་ལེགས་གྲུབ་ཟིན་པའི་མཛད་སྒོ་དེ་ད་ལྟ་གྲུབ་པ་ཡིན། འདི་ག་རེ་ཞུས་པ་ཡིན་ན། ད་དཔལ་འབྱོར་ཞབས་ཞུ་བྱེད་ཡ་ལ་ཡ་ཁྲིམས་ཐོག་གི་རྒྱ་གར་དབུས་གཞུང་གི་ཚོང་འབྲེལ་སྡེ་ཚན་ནས་ང་ཚོ་ལ་ཡ་ཆོག་མཆན་ཞིག་ཐོབ་དགོས་ཀྱི་ཡོད། འདི་ཆོག་མཆན་ཐོབ་རྗེས་ད་ལྟ་བོད་སྐད་ནང་ལ་ཡ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཞེས་བྱས་ཀམ་པ་ནི་གི་མིང་ཐོག་ལ་ཡ་ཨིན་ཇི་ནང་ཞུས་པ་ཡིན་ན་གངས་ལྗོངས་Development Finance Private Limited ཟེར་བྱས་ཚད་བཀག་ཡོད་པའི་དངུལ་གྱི་དཔལ་འབྱོར་གྱི་ཀམ་པ་ནི་སྡེ་ཚན་ཞིག་ད་བཙུགས་ཟིན་པ་རེད། བཙུགས་ཟིན་ནས་འདི་གི་ལས་འགན་འདི་ད་ད་ལྟ་འགན་འཛིན་ལྷན་ཚོགས་དེ་ཕེབས་བསྡད་ཡོད། ད་འདི་གི་ལས་རིམ་འདི་ད་ལྟ་ནས་ད་ལོ་ནས་འགོ་བཙུགས་ཡ་ཡིན་ཞུ་ཡ་ཡིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་ན། 2017ལོར་བོད་མི་སུད་ཚོང་བ་སོགས་ལ་དམིགས་ཏེ་རྒྱ་གར་སྒོར་མོ་ཀ་རོར་10བུ་ལོན་གཡར་བའི་རྗེས་སུ་བུ་ལོན་90%སློག་ཡོད་པ་དེ་བཟང་ཕྱོགས་ལ་གཟིགས་ཏེ། འདི་ལོ་ཚོང་ལས་ཆུང་ཁག་གཉེར་མཁན་ཚོར་བུ་ལོན་གཡར་རྒྱུ་ལྡབ་གཉིས་སྤར་ཡོད་པ་གསུངས་པ་དང་། མཉམ་དུ་ཚོགས་པ་བཙུགས་རྒྱུ་ནི་ཆ་རྐྱེན་ཞིག་རེད་ཅེས་གསལ་བསྒྲགས་གནང་ཡོད། ད་ད་ལན་ད་འདི་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་ལས་གཞི་གཞན་དག་ཅིག་ག་རེ་སྤེལ་དགོས་པ་རེད་ཟེར་ན། ད་ཚོང་རྒྱག་མཁན་ཆུང་ང་འདི་འདྲས་ལ། དཔེར་ན་ཆ་བཞག་ན་ལམ་ཁ་ལ་ཚོང་ཁང་ཡོད་མཁན། ད་ང་ཚོའི་རེ་བ་ལ་རེད། ད་ཁོ་མོག་མོག་བཙོང་མཁན་ཡིན་ན་ལ་ཕིང་བཙོང་མཁན་ཡོད་པ་ཡིན་ནའི་ག་རེ་ཡོད་པ་ཡིན་ནའི་ཚོང་ཁང་ཚོང་པ་ཆུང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 ་འདི་གས་ལ་ང་ཚོ་མ་རྩ་གཡར་དགོས་ཀྱི་འདུག་བྱས་བྱས་ད་ལས་གཞི་གཉིས་པ་སྤེལ་ཡ་རེད། ད་གིན་ང་ཚོ་ཀོ་རོར་10གི་འཆར་གཞི་རེད། ད་ལན་ང་ཚོ་འཆར་གཞི་ལ་ཨ་ནི་ད་དུང་ཀོ་རོར་10བྱས་བྱས་ད་ཀོ་རོར་20གི་བུ་གཡར་གྱི་ལས་གཞི་སྤེལ་ཡ་འཆར་གཞི་ཡོད། རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་དང་མངའ་སྡེ་ཧི་མ་ཅལ་དབུས་གཙུག་ལག་སློབ་གཉེར་ཁང་དབར་མཉམ་ལས་གྲོས་མཐུན་བཞག་ཡོད་པ་རེད། བོད་ཀྱི་དཔེ་མཛོད་ཁང་གི་དགེ་བཤེས་ལྷག་རྡོར་ལགས་དང་ཧི་མ་ཅལ་དབུས་གཙུག་ལག་སློབ་གྲྭའི་འགན་འཛིན་གཞོན་པ་ཌོག་ཊར་ཀུལ་དིབ་ཅནྡ་ཨག་ནི་ཧོ་ཏི་རི་ཡིས་མཉམ་ལས་གནང་རྒྱུའི་གྲོས་མཐུན་ལ་མཚན་རྟགས་བཀོད་ཡོད་པ་རེད། དེའི་རྗེས་སུ་ཌོག་ཊར་ཀུལ་དིབ་ཅནྡ་ཨག་ནི་ཧོ་ཏི་རི་ཡིས་བོད་ཀྱི་དཔེ་མཛོད་ཁང་གི་སྐོར་ལ་ཧིན་དི་སྐད་ཀྱི་ཐོག་འགྲེལ་བརྗོད་གནང་དོན། Central Asia पर काम करने वालों के लिए इससे बड़ी लाइब्रेरी कोई नहीं हो सकती। བོད་ཀྱི་དཔེ་མཛོད་ཁང་དེ་ནི་དབུས་ཨེ་ཤི་ཡའི་སློབ་གཉེར་ཐད་ལྟེ་གནས་འདི་ལས་ཆེ་བ་ཞིག་མེད་པ་རེད་ལ། དབུས་ཨེ་ཤི་ཡའི་དེབ་དང་ཕྱག་དཔེ་ཧ་ལས་པའི་མང་པོ་བཞུགས་ཡོད། འཛམ་གླིང་གི་ས་ཕྱོགས་གང་ས་ནས་དཔེ་མཛོད་ཁང་དུ་སློབ་གཉེར་ཆེད་དུ་ཡོང་གི་ཡོད་ན་ཡང་། རྒྱ་གར་ནས་ཡོང་མཁན་ཧ་ཅང་གི་དཀོན་པོ་རེད། དཔེ་མཛོད་ཁང་ལ་ཡོང་མཁན་མཁས་དབང་99%ནི་ ཕྱི་རྒྱལ་གྱི་སྐབས་ནས་ཡོང་གི་ཡོད་རེད། དགེ་བཤེས་ལྷག་རྡོར་ལགས་ཀྱིས་བོད་ཀྱི་དཔེ་མཛོད་ཁང་དང་གཙུག་ལག་སློབ་གྲྭ་མང་པོའི་དབར་གྲོས་མཐུན་བཞག་ཡོད་པ་དང་། འདི་ནི་གཙོ་བོ་༸གོང་ས་མཆོག་གི་དགོངས་པ་སྒྲུབ་ཆེད་ལག་ལེན་བསྟར་བའི་ལས་གཞི་ཁག་ཡིན་ཅེས་གསུངས་འདུག། ད་ལྟ་ལོ་ཁ་ཤས་ནང་ལ་ངས་མཐོ་རིམ་སློབ་གྲྭ་མང་པོ་ཞེ་པོ་ཅིག་མཉམ་དུ་ངས་གྲོས་མཐུན་བཞག་ཡོད། Moscow State University, Emory Atlanta University དང་སོགས་པ་མང་པོ་ཞེ་པོ་ཅིག་མཉམ་དུ་བཞག་ཡས་དེ་རྒྱུ་མཚན་དེ་གཅིག་ནས་འདི་ལ་བརྟེན་ནས་ནི་ཕན་ཚུན་གྱི་ད་ག་རེ་ཟེར་དགོས་རེད། རིག་གཞུང་བརྗེ་ལེན་གྱི་ལས་ཀ་མང་པོ་ཅིག་བྱེད་ཐུབ་ཀྱི་རེད། གཉིས་ནས་ཚོགས་པ་སོ་སོས་ངོས་ལེན་བྱེད་ལ་ཕན་ཐོགས་ཡོང་གི་ཡོད་རེད། ཨ་ནི་གསུམ་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་ཡང་སེ་བཀའ་གནང་བསྡད་ཡས་ཀྱི་བོད་པའི་རིག་གཞུང་འདི་ད་འཛམ་བུ་གླིང་ལ་ཕན་ཐོགས་ཡས་ཀྱི་རིག་གཞུང་ཅིག་ཡོད་པ་དང་། ཨ་ནི་ནང་ཆོས་ཟེར་བ་ཡིན་ན་ད་ནཱ་ལེནྡྲ་དེ་རིག་གཞུང་འདི་འཛམ་བུ་གླིང་གི་རིག་གཞུང་ཡིན་པ་ད་འདི་སྤེལ་དགོས་ཀྱི་ཡོད་པ་དང་། ཨ་ནི་རྒྱ་གར་གྱི་རིག་གཞུང་རྙིང་པ་ཚང་མ་བསྐྱར་གསོ་བྱེད་དགོས་ཀྱི་ཡོད་པ་དང་། བཀའ་མང་པོ་ཅིག་གནང་བསྡད་དུས་ད་དེ་ཚོ་ལག་ལེན་བསྟར་ཡས་ཡིན་ན་རྒྱ་གར་གྱི་མཐོ་རིམ་སློབ་གྲྭ་དང་དེ་ཚོར་འབྲེལ་བ་མ་བྱས་ན་ལག་ལེན་བསྟར་ཐུབ་ཡས་ཡོད་མ་རེད་བ། ཁ་སང་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་འགུལ་སྤེལ་རྒྱུའི་དྲིལ་བསྒྲགས་ཤིག་ལྡི་ལི་གསར་པ་ནས་སྤེལ་ཡོད་པ་དང་། གཞན་ཡང་བདུན་ཕྲག་འདིར་བྱུང་བའི་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་བྱས་པ་གཟིགས་རོགས་གནང་། ལྡི་ལི་གསར་པའི་Press Club of India རུ་གསར་འགོད་གསལ་བསྒྲགས་བརྒྱུད་རྒྱ་གར་དུ་༸གོང་ས་མཆོག་དབུས་པའི་བོད་མི་རྣམས་བཙན་བྱོལ་ཆགས་ནས་མི་ལོ་60་འཁོར་བཞིན་པ་དང་བསྟུན། ཆོས་ཀྱི་འཁོར་ལོ་ཞིག་རྒྱ་གར་གཞུང་ལ་ཕུལ་རྒྱུ་ཡིན་པ་དེ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་འབྱེད་གནང་སྟེ་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལོ་འཁོར་གྱི་ལས་འགུལ་ཞིག་འགོ་འཛུགས་གནང་ཡོད། ཉེ་ཆར་རྒྱལ་སྤྱིའི་མེ་རི་ཡཊ་མགྲོན་ཁང་གིས་རྒྱ་ནག་ནང་བཀོལ་སྤྱོད་བྱས་པའི་དྲ་རྒྱའི་ཞབས་ཞུའི་བསམ་འཆར་རེའུ་མིག་ཞིག་ནང་། བོད་དང་ཐའེ་ཝན་སོགས་རྒྱལ་ཁབ་ལོགས་སུ་བྲིས་པའི་རྗེས་སུ་རྒྱ་ནག་གཞུང་གིས་མགྲོན་ཁང་ལ་སྐྱོན་བརྗོད་བྱས་པ་ཙམ་མ་ཟད། ཚོང་གི་ཁེ་ཕན་ལ་ཕོག་ཐུག་གཏོང་ཆེད། དྲ་རྒྱ་བདུན་ཕྲག་གཅིག་རིང་སྒོ་བརྒྱབ་ཡོད་ལ། མགྲོན་ཁང་གིས་རྒྱ་ནག་གཞུང་ལ་དགོངས་སེལ་ཞུས་པ་སོགས་ཚོང་ལས་མང་པོས་རྒྱ་ནག་གཞུང་གི་ལངས་ཕྱོགས་ལ་བསྟུན་ཐབས་བྱས་པའི་གནས་ཚུལ་ཐོན་ཡོད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱལ་སྤྱིའི་མེ་རི་ཡཊ་མགྲོན་ཁང་གི་འགན་འཛིན་ལ་ཡི་གེ་བཏང་སྟེ། མགྲོན་ཁང་གི་ཐག་གཅོད་བྱེད་སྟངས་དེ་ཚོང་གི་ཁེ་ཕན་ལ་འགྲིག་གི་ཡོད་ཀྱང་། འགྲོ་བ་མིའི་ཐོབ་ཐང་དང་བཟང་སྤྱོད་ཁྲིམས་ལ་བརྩི་སྲུང་ཞུ་རྒྱུའི་རྨང་གཞིའི་ཐོག་ནས་འགལ་བ་ཆགས་པ་ལན་འདེབས་གནང་འདུག། གཟའ་ཕུར་བུ་དང་པ་སངས་བཅས་ཉིན་གཉིས་ཀྱི་རིང་རྒྱ་ནག་པེ་ཅིང་དུ་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་རྣམས་ཀྱིས་རྒྱལ་ཁབ་ཀྱི་རྩ་ཁྲིམས་བཅོས་བསྒྱུར་གཏོང་ཕྱོགས་ཐད་གྲོས་བསྡུར་གནང་ཡོད་ཀྱང་། ཚོགས་འདུའི་ནང་དོན་རྒྱུན་ལྡན་བཞིན་ཕྱིར་བསྒྲགས་བྱས་མེད་ཅིང་། གནད་དོན་དབྱེ་ཞིབ་པས་ཚོད་དཔག་བྱས་ན། ཚོགས་འདུ་འཚོགས་ཏེ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་དབང་ཆ་བརྟན་དུ་གཏོང་རྒྱུ་དང་། རྩ་ཁྲིམས་ནང་ད་ལྟའི་འགོ་ཁྲིད་ཀྱི་ལྟ་གྲུབ་རྣམས་ཁ་གསལ་དུ་གཏོང་རྒྱུ་ཡིན་པ་ལས། རྒྱ་ནག་མི་དམངས་ལ་ཕན་ཐོགས་ཡོད་པའི་ཐབས་ལམ་ལ་དོ་སྣང་བྱེད་རྒྱུ་ཡིན་མིན་ནི་གསལ་པོ་མེད་པ་རེད། མཚམས་འདི་ནས་དེ་རིང་ང་ཚོའི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཚན་པ་དེ་སྙན་སྒྲོན་ཞུས་ཚར་བ་ཡིན། རྒྱུན་དུ་ནས་ང་ཚོའི་དྲ་རྒྱ་www.voatibetan.com ནས་ཉིན་རེ་ཉིན་རེའི་རླུང་འཕྲིན་གསར་འགྱུར་དང་དམིགས་བསལ་ལེ་ཚན་དྲ་བརྙན་གྱི་ལས་རིམ་ཁག་གཟིགས་རྒྱུ་ཡོད། ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།